རྩ་བཟང་ལྡན་པའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། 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 ལྷན་རྒྱས་ནས་དོ་སྣང་བྱུང་ངས། ད་སྦྲུལ་གྱི་ལོའི་ལོ་གསར་དེ་ཁ་སང་བཏང་ཚར་བ་ད་ག་ཡིན་བསམ་བྱུང་བ་ནི་ད་ག་རྟའི་ལོ་གི་ལོ་གསར་དེ་སླེབས་ཚར་སོང་ཨ། ལ། འདི་ག་རེ་མཚོན་གྱི་ཡོད་རེད་པས། འདི་ག་རེ་མཚོན་གྱི་ཡོད་རེད་པས་ལ། འོ་འདི་ཡིས་ལོ་རྟགས་སྦྲུལ་གཞུག་གུ་རྟ་ཡིན་པ་མཚོན་གྱི་ཡོད་རེད་ད། ད་ལོ་གསར་ལ་ནང་མི་མཉམ་འཛོམས་བྱས་སྤྲོ་པོ་ཞེ་པོ་གནང་བྱས་བཞུགས་ཀྱི་རེད་པ། ད་སྤྲོ་པོ་ག་ཚོད་ཡོད་ནའི་ལས་སྐུ་མཁྱེན་ཆང་རག་འདི་ཞེ་དྲག་མཆོད་ཡས་མི་འདུག་ག་དངོས་གནས་ཡིན། ཆང་རག་འདི་མཆོད་དྲགས་པ་རེད་པ། གཅིན་པ་ཡང་སེ་བུད་ཀྱི་རེད། འོ་འདི་རྙོག་དྲ་ཞེ་པོ་ཡོད་རེད་ད་ལ། ད་ད་ལོའི་ལོ་གསར་མཚན་ཚོགས་དེ་ང་དང་རྒན་བསོད་རྡོར་ལགས་ཀྱིས་དགོད་བྲོའི་གཏམ་གླེང་ཕུལ་ཐུབ་མ་སོང་། ཡིན་ན་ཡང་ངས་དེ་རིང་འདིར་ཡ་ང་རའི་དགེ་ཕྲུག་གཉིས་ལ་དགོད་བྲོའི་གཏམ་གླེང་འཁྲབ་སྟངས་ཡག་པོ་ཅིག་བསླབས་བྱས་ཁོ་རང་གཉིས་ཀྱིས་གཟིགས་མོ་མཉེས་པོ་ཅིག་སྤྱན་འབུལ་ཞུ་ཐུབ་པ་བྱེད་ཀྱི་ཡིན་ད། ཡོང་ང་། ད་བྱས་ན་གཟིགས་མོ་ལྷན་རྒྱས་ཚང་མས་དགའ་བསུ་གྲང་ཐག་ཆོད་ཅིག་ཨ་ནི་མར་བྱས། དགའ་བསུ་ཚ་ཐག་ཆོད་ཅིག་ཞུས་གནང་བྱས་ཁོ་རང་གཉིས་ཡར་གདན་འདྲེན་ཞུ་རོགས་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། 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 ལོ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་ལོ་བཀྲ་ཤིས་བདེ་ལེགས། ཁམས་བཟང་། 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 གུས་པ་རྒྱལ་མཚན་ཕུན་ཚོགས་དང་། གུས་པ་འཇིགས་མེད་གཉིས་ནས། ལྷན་རྒྱས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འཇིགས་མེད་ལགས། ལོ། མ་མཇལ་ཡུན་རིང་། ལོ་ལོ་མ་མཇལ་ཡུན་རིང་། མ་མཇལ་ཡུན་རིང་། བཀྲ་ཤིས་རྟ་ལོ་ཤར་བའི་མཚམས་དེ་ང་གཉིས་ཀྱིས་རྟ་དང་འབྲེལ་བ་ཡོད་པའི་སྨོན་ཚིག་ཅིག་མར་ཕུལ་ན། ཨོ་ཙི་ཡིན་དང་ཡིན། བཀྲ་ཤིས་རྟ་ཡི་ལོ་ལ་ཅང་ཤེས་རྟ་ཕོའི་བློ་རིག་ལྡན་པ་ཤོག་བཀྲ་ཤིས་རྟ་ཡི་ལོ་ལ་གྱི་ལིང་ལྟ་བུའི་ཉམས་བཟང་ལྡན་པ་ཤོག་བཀྲ་ཤིས་རྟ་ཡི་ལོ་ལ་རླུང་གཤོག་ལྟ་བུའི་རླུང་རྟ་འཕེལ་བ་ཤོག་བཀྲ་ཤིས་རྟ་ཡི་ལོ་ལ་རྟ་ལམ་བོང་གུས་མ་བཀག་པ་ཤོག་རེད་པ་བོང་གུ། སུ་བོང་གུ་རེད་ད། ཨ་ཙི་རྒན་ལགས་རེད་འདུག་ག་ནི། གཏོང་རྒྱ་ཞིག་བཏང་དགོས་ངས། ཨ་ཙི་ཙི་ཙི་རྒན་ལགས། སྐུ་རླུང་མ་གནང་དང་། ཨ་ལ། སྐུ་རླུང་གནང་ན་ཞལ་རས་ཞིག་དང་རིང་འགྲོ་གི། བྱས་ཙང་རླུང་ནང་གདོང་རིང་རུ་བྱས་པ་རེད། དེ་དེ་བོང་གུ་མ་རེད་པས་དེ། ད་མ་རེད་མ་རེད་རྒན་ལགས། ཨ་ཙི་ངས་ཟེར་ན་སྐུ་རླུང་གནང་ཟེར་ན་སྐུ་གཟུགས་ལ་གནོད་ཀྱི་རེད་ཞུ་གི་ཡོད། ཨ་ཡོ། ད་ཡོད་ཤོག་ཡོད་ཤོག་ལགས་སེ། ད་བྱས་ན་གཤམ་ལ་ངས་རྣམ་པ་ལྷན་རྒྱས་ལ་ང་ཚོ་གསུམ་གྱི་འབྲེལ་བ་དེ་ངོ་སྤྲོད་ཡག་པོ་ཅིག་ཞུ། ལགས་སེ་ལགས་སེ་ལགས་སེ། ལྷན་རྒྱས་ཚོ། ད་ང་ཆ་བཞག་སོང་ན་ཁོ་རང་གཉིས་ཀྱི་ཁྱད་དུ་འཕགས་པའི་དགེ་རྒན་ཡིན་ད། ང་ཁྱི་ཡིན། ང་ཕག་པ་ཡིན། དེ་ག་རེ་ཟེར་གི་རེད། རྒན་ལགས་ཁྱེད་རང་གི་ཁྱི་དང་ཕག་པའི་དགེ་རྒན་ཡིན་ས་རེད། བྱས་ཙང་། ཁ་ཡི་ད་ཁྱ་ད་ཁྱད་ཁྱད་དུ་འཕགས་པའི་དགེ་རྒན་ཡིན། ལགས་སེ་ལགས་སེ་ལགས་སེ། ལྷན་རྒྱས་ཚོ། ད་དེ་རིང་ཡིན་ན་དེ་ཁྱད་དུ་འཕགས་པའི་རྒན་རྡོ་གྲགས་ལགས་དགེ་རྒན་ལ་བསྟེན་བྱས། ང་གཉིས་སྐད་གྲགས་ཡོད་པའི་དགོད་བྲོའི་གཏམ་གླེང་འཁྲབ་མཁན་ཅིག་ཆགས་པ་བྱེད་ཀྱི་ཡིན། ཨོ་རེད། དངོས་གནས་ཡག་པོ་རེད་ད། ཨོ་ལགས། འོ་བྱས་པས། ཁྱེད་གཉིས་ཀྱིས་ལོ་མང་པོ་ཅིག་འཁྲབ་ཡོད་མ་རེད་པས། ད་དུང་སྐད་གྲགས་ཆོད་རྒྱུ་རེད་པས། རྒན་ལགས། ལོ་གསར་མཚན་ཚོགས་སྒང་ལ་ད་ལོ་9་ལྷག་ཙམ་འཁྲབ་པ་རེད། ཨ་ལས། ད་ཡིན་ནའི་ད་དུང་སྐད་གྲགས་ཆོད་རྒྱུ་རེད། ཨ་ཙི་སྙིང་རྗེ་གི། རེད་རྒན་ལགས། རྒན་ལགས་ཁྱེད་རང་ནི་རྒྱབ་ལོག་བྱས་བཞུགས་ནས་མིའི་སྟར་ཁུང་ལ་བལྟས་བྱས་ཨུ་ཙི་རྒན་རྡོ་གྲགས་ལགས་རེད་ཤག་ཟེར་གི། ང་གཉིས་ནི་གདོང་ཁོ་རང་མི་ལ་འདུག་བསྟན་བསྡད་ནས། ལྟོས། འདི་གཉིས་གཅིག་ཡིན་གཅིག་གཅིག་ཡིན་གཅིག་ད་དྲན་མ་སོང་། གཡུག་ཞོག་སུ་ཡིན་ནའི། འོ་འདུག་ཟེར་གི་ད་རྒན་ལགས། ཨོ་ཙི། སྙིང་རྗེ་སྙིང་རྗེ། ད་དེའི་དོན་དག་ནས་ཁྱེད་རང་གཉིས་དགོད་བྲོའི་གཏམ་གླེང་བཤད་དུས་ཙམ་པ་གནས་ཚུལ་ཡོད་པ་བྱུང་བར་ད། ཨ་ལས། དེ། ད་ངས་བཤད་གོ་ཁྱེད་གཉིས་ལ། ལགས་སེ། ང་ཚོ་དགོད་བྲོའི་གཏམ་གླེང་བཤད་མཁན་ཟེར་མཁན་དེ་ཡིས། སྔོན་ལ་དགོད་བྲོའི་གཏམ་གླེང་བཤད་དམིགས་ཡུལ་དེ་ཧ་གོ་བ་དགོས་རེད་ད། དེ་ང་གཉིས་ཀས་ཧ་གོ་གི་ཡོད་རྒན་ལགས། ཨ་ལས་ག་རེ། དགོད་བྲོའི་གཏམ་གླེང་བཤད་ཡག་གི་དམིགས་ཡུལ་གཙོ་བོ་དེ། སྲོལ་རྒྱུན་རིག་གནས་ལ་ཁ་གཡར་བྱས་སྐད་གྲགས་ཆོད་པ་བྱེད་ཡག་དེ་རེད། དགོད་བྲོའི་གཏམ་གླེང་བཤད་ཡག་དམིགས་ཡུལ་གཙོ་བོ་དེ་མང་ཚོགས་མགོ་སྐོར་བྱས་པེ་ཤག་ཟ་ཡག་དེ་རེད། རེད། ད་ལྷན་རྒྱས་གཟིགས་དང་། དགོད་བྲོའི་གཏམ་གླེང་བཤད་དམིགས་ཡུལ་ཁོ་རང་ནོར་བྱས་བཤད་ཀྱི་འདུག་ཨ། དེ། དགོད་བྲོའི་གཏམ་གླེང་བཤད་དམིགས་ཡུལ་གཙོ་བོ་དེ་ནི། སྤྱི་ཚོགས་སྟེང་གི་ཡང་མ་དག་པའི་གནས་ཚུལ་ལ་ཐེར་འདོན་དང་ཟུར་ཟ་བྱས་བྱས་དགོད་བྲོ་པོའི་ངང་ནས་གཟིགས་མོ་བ་ལྷན་རྒྱས་ལ་སློབ་གསོ་རྒྱག་ཡའི་ཆེད་དུ་རེད། ཨོ་ཧོ་རེད། སློབ་གསོ་དེ་མང་རུ་མང་རུ་གད་མོ་དེ་ཉུང་རུ་ཉུང་རུ། སློབ་གསོ་དེ་མང་རུ་མང་རུ་ལྟ་མཁན་དེ་ཉུང་རུ་ཉུང་རུ། དེ་ག་རེ་ཟེར་གི་རེད། ཨ་ནི་སློབ་གསོ་གཙོ་བོ་ཡིན་སོང་ན་རྗེས་མ་ནས་རྒན་ལགས་ཁྱེད་རང་གཉིས་འཁྲབ་སྟོན་ཐད་དུས་ལག་པར་ཆོས་གོས་པད་ཚལ་རེ་རེ་བསྣམས། གུས་པ་རྡོ་རྗེ་གྲགས་པ་དང་། གུས་པ་བསོད་ནམས་རྡོ་རྗེ་གཉིས་ཀྱིས། ལོ་གསར་མཚན་ཚོགས་ཐོག་ནས་ལྷན་རྒྱས་ལ་སློབ་གསོ་རྒྱག་ཚད་ཅིག་རྒྱག་གི་ཡིན། རྟ་ཡི་ལོ་ལ་མེ་སྐྱོན་ལ་དོགས་ཟོན་གནང་ཨ། རྟ་ཡི་ལོ་ལ་ཁབ་ལུད་མ་ཐེབས་པ་གནང་ལ། རྟ་ཡི་ལོ་ལ་གཙང་སྦྲ་དོ་སྣང་གནང་ཨ། རྟ་ཡི་ལོ་ལ་རྟ་ག་གཡུག་ཡོང་ང་འོ་ད་ལབ་ཡོད་དོ། འོ་དུ་གསུང་ཉན་ཡིན་པས་ནི། ཨ་ཙི་ད་སློབ་གསོ་འདི་རེད་ད་དེ་དྲ་གྲོགས་བྱས་པ་རེད་ཡ། ཨ་ནི། ངས་ཟེར་ན་དགོད་བྲོའི་གཏམ་གླེང་ཟེར་མཁན་དེ་ཡིན། སྔོན་ལ་ཉན། དེ་ནས་གད་མོ་ཤོར་བ་དགོས་པ་རེད་ཟེར། ཨ་ལས། དེ་རིང་ཉན། སང་ཉིན་གད་མོ་བགད་དེ་འདྲ་རེད་པ། དེ་འདི་འདྲ་ག་བ་ཡོད་རེད་པས་ད། ཨ་ནི། དགོད་བྲོའི་གཏམ་གླེང་ཟེར་མཁན་དེ་ཡིན། ཨོ་ལ། གད་མོ་སློང་ཡས་གཙོ་བོ་ཡིན་ན་ཡང་ནང་དོན་རྡོག་རྡོག་ཅིག་དགོས་པ་རེད་ད། ཨ་ལས་ལགས་སེ་ལགས་སེ་ལགས་སེ། ཡོང་ང་། ད་གཤམ་ལ་བཤད་ཡས་དགོད་བྲོའི་གཏམ་གླེང་འདི་ད་ལོ་རྟ་དང་འབྲེལ་བ་ཡོད་ཙང་ཁྱེད་གཉིས་ཀྱི་ནང་དོན་འདི་རྟ་ལ་སྐོར་ར་བརྒྱབ་བྱས་བཤད་དགོས་རེད། རྟ་ལ་སྐོར་ར་ལ། ཨོ། ཨ་ལས། འདི་ག་རེ་ཟེར་གི་རེད་ཡ། སྡིངས་ཆའི་སྒང་ལ་རྟ་མེད་པ་རྒན་ལགས་ལ་སྐོར་ར་མ་བརྒྱབ་སུ་རྒྱག་བྱས་ཙང་། ང་རྟ་མེད་ད། ཨ་ནི། བོང་གུ། ལགས། ག་རེ་ཟེར་དགོས་རེད་ད། ངས་ཟེར་ན་ཁྱེད་རང་གཉིས་བཤད་ནང་དོན་འདི་རྟའི་སྐོར་བཤད་དགོས་རེད་ཟེར་གི་ཡོད། ཨ་ལས་ལགས་སེ་ལགས་སེ་ལགས་སེ། ལགས་ལགས་ལགས། ད་བྱས་ན་ཡིན་ད་ཡིན་ད། ལགས་ལགས་ལགས། ཡིན་ད། ཇི་མི་ལགས། ལོ། རྟ་ཟེར་ན་ག་རེ། ར་ཏ་བཏགས་རྟ། ད་ལོ་ལོ་རྟགས་ག་རེ། ར་ཏ་བཏགས་རྟ། ཁྱེད་རང་གི་རྟ་ལ་རྒྱུས་མངའ་ཡོད་པས། རྒྱུས་མངའ་ཡོད་དགོས་བྱུང་། ར་ཏ་བཏགས་རྟ། ཡག་པོ་ཞེ་པོ་བཤད་སོང་ཡ། ལགས་སེ་ལགས་སེ་ལགས་སེ། ད་བྱས་ན་ཁྱེད་རང་གིས། ཨོ་ལ། རྟ་ལ་བཤད་པ་ཞིག་སྐྱོན་དང་། རྟ་བཤད། ཨོ། ད་རྟ་བཤད་འདུག་རྒྱག་པ་རེད། ཡ། རྟ་ཕོ་ཞེས་པ་དེ་ནི། གདོང་རིང་པོ་བྱས། གཟུགས་པོ་ཆེན་པོ་བྱས། ཨོ་སྐྲ་དེ་གས་མར་རིང་པོ་བྱས། ཁོ་འགྲོ་དུས་མགྱོགས་པོ་བྱས། བསྡད་ན་ལྷོད་ལྷོད་ར་ཞིག་ཡོད་རེད། ཡ། རྟ་ཕོ་ཞེས་པ་དེ་ནི། ཐེར་ཀ་དྲེལ་ཉལ། དྲེལ་གྱི་པ་ཕ། བོང་གུའི་ཟུར་ཟའི། ཡག་པོ་ཞེ་པོ་བཤད་སོང་། བོང་གུ། ཨོ། རྟ་རྒྱུག་ཤར་གློད་དུས་ཨེ་འདྲས་ཟེར་རེད། ག་འདྲས་ཟེར། རྡོ་བཀྲ་ལགས། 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 རྡོ་བཀྲ་ལགས་ཟེར་རེད། རེད་པ་རྡོ་བཀྲ་ལགས། ག་རེ་ཟེར་བ་རེད་པས་ད། ད་འདི་རྟ་བཤད་རེད་པས། རྟ་བཤད་ཡིན་དགོས་བྱུང་ཁྱེད་ལ། ཁ་གསལ་པོ་གོ་བདེ་པོ་ཆོབ་ཚ་པོ། དེ་ལས་ཡག་ག་རེ་དགོས་རེད། རེད་དང་། འདུག་སེ་མ་རེད་ད། རྟ་བཤད་ཟེར་འདུག་སེ་བཏང་དགོས་རེད། ག་འདྲས་ཟེར། ཡ། དངུལ་གྱི་སྲབ་མདའ་མགོ་ལ་བརྒྱན་པའི་གྱི་ལིང་རྟ། རླུང་གི་གཤོག་པ་སྦོ་ལ་བརྒྱན་པའི་རླུང་གཤོག་རྟ། མགོ་ནག་མི་དང་རྣམ་རིག་འདྲ་བའི་ཅང་ཤེས་རྟ། སྟག་གཟིག་བཞོན་པའི་དཔའ་རྩལ་ངོམ་པའི་རྒོད་པོའི་རྟ། རྟ་ཕོའི་དབུ་དེ་ཚེ་དབང་བུམ་པ་འདྲ། རྟ་ཕོའི་ཨམ་ཅོག་རྒྱ་བལ་རེ་ལྔ་འདྲ། རྟ་ཕོའི་མིག་གཉིས་ནག་ཆུང་སྲན་མ་འདྲ། རྟ་ཕོའི་སྣ་དེ་རག་དུང་ཁ་སྤྲོད་འདྲ། རྟ་ཕོའི་ཁ་དེ་གའུ་ཁ་སྤྲོད་འདྲ། རྟ་ཕོའི་སོ་དེ་དུང་གི་ཕྲེང་བ་འདྲ། རྟ་ཕོའི་རྨིག་པ་རྒྱ་ནག་ལྕགས་པོ་འདྲ། རྟ་ཕོའི་རྔ་མ་རྒྱ་ནག་ལྕགས་ཆེན་འདྲ། ཨོ་ཙི། གཉིད་ལབ་རྒྱབ་ཉན་སོང་འདྲ་ག་རེ་ད། བྱས་ཙང་། ད་ག་རང་བཤད་ན་རྟ་ཞིག་དང་སུན་གི་མ་རེད་ནི། བྱས་ཙང་། རྒན་ལགས། ཨོ། མ་གཞི་ནས་ཚིག་མཁྲེགས་པོ་དེ་འདྲས་གསུངས་ན་མང་ཚོགས་ཀྱིས་ཧ་ཞིག་ད་ག་པར་སྒུག་རེད་ལ། ཧ་མ་གོ་མཁན་མང་ཚོགས་མ་རེད་ད། ཨ་ནི། ཨ་ནི། ཁྱེད་རང་གཉིས་རེད་ད། ང་གཉིས་ལ། ལྷན་རྒྱས་སྲིད་ད། ཆུ་ཚོད་འདི་ལས་ཡོད་མ་རེད་ད། ཡོང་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 ། ད་བྱས་ན་གཤམ་ལ་ཁྱེད་རང་གཉིས་ཀྱི་གཏམ་བརྗོད་ནང་ཁུལ་དུ་བ་ཅི་ལ། ཨོ་ལ། སྲོལ་རྒྱུན་གྱི་གཏམ་དཔེ་འདི་འདྲས་བླུགས་བྱས་བཤད་ད། ད་སྲོལ་རྒྱུན་གཏམ་དཔེ་ཆོ་ག་རེ་ཡོད་རེད། གསར་བཟོ་བྱས་ཡོད་རེད། གསར་བཟོ་ཨེ། ཨོ་ལ། ཡོང་ཨ། ངས་སྲོལ་རྒྱུན་གཏམ་དཔེ་འགོ་ཚུགས། ཨོ་ལ། ཁྱེད་རང་གཉིས་གསར་བཟོ་བྱས་ཨ། ཨོ་ལ། ག་རེ་བྱས་དོ་མི་ཤེས་གི་ད། ལ་ལ་ལ། བོང་བུ་བླངས་པས་ཡག་བྱུང་མེད་པས། བོང་བུ་བརྙས་པས་ཡག་བྱུང་། ཁ་གསང་ན་གོ་བདེ། གསང་དྲགས་ན་བཤད་བཤད་ཟེར། རྟ་ཕོ་རྒྱུག་ཤེས་ཡོད་ན། ག་པར་རྒྱུག་ན་རྒྱུག་ཤིག་ཇ་འཐུང་སྤགས་ཟས་བྱས་ན། ཧོ་གོ་ཟ་སྙིང་འདོད་ཀྱི། ལུས་ལ་ན་ཚ་མེད་ན། ཨམ་ཆིའི་ལས་ཀ་མི་འདུག་ཨ་མའི་བུ་ལ་ཡོན་ཏན་ཡོད་ན། པ་ཕའི་སྦ་ཁུག་སྟོང་རྐྱང་བཟོས། གྲོས་མི་ལ་དྲིས། གྲོས་ཐག་དབུ་ཁྲིད་ཀྱིས་བཅད། ཁ་ཤས་ཆུ་ཡི་ལྦུ་བ། སྦུ་ལུག་སྦུ་ལུག་སྦུ་ལུག་ལ་སྦུག་ལ་སྦུག་ལ་སྦུག་ད་འདི་གསར་གཏོད་རེད་པས་ལ། འདུག་སེ་བྱས་ཙང་ཨ་ནི་ཡོད་པ་དེ་མེད་པ་བཟོ་བར་ད། ཨ་ཙི་ང་ནི་ད་ག་འདྲ་པོ་ཡོང་ཡོང་ཡོང་ཨ། ངས་ཟེར་ན་ཨ། ཁྱེད་རང་གཉིས་བཤད་གཏམ་བརྗོད་དེ་རྟའི་སྐོར་རེད་པ། ཨོ་རེད། བྱས་ཙང་རྟ་དང་འབྲེལ་བ་ཡོད་པའི་གཏམ་དཔེ་ཤོད་ཟེར་གི་ཡོད། ཨ་ལས་ལགས་སེ་ལགས་སེ་ལགས་སེ། ཨོ་ཡིན་ད་ཡིན་ད་ཡིན་ད། ཇི་མི་ལགས། ལོ། གཏམ་དཔེ་ཟེར་ན་ག་རེ། ར་ཏ་བཏགས་རྟ། པ་འགྲེང་བུ་པེ་གཏམ་དཔེ། ཡག་པོ་ཞེ་པོ་གསུངས། ཨོ། ད་བྱས་ན་ཁྱེད་རང་གིས་རྟ་དང་འབྲེལ་བ་ཡོད་པའི་གཏམ་དཔེ་ཁ་ཤས་གསུངས་དང་། རྟ་དང་འབྲེལ་བ་ཡོད་པའི་གཏམ་དཔེ་རེད་པ། ཁྱེད་རང་གིས་བྱས་ན། རྟ་དང་འབྲེལ་བ་ཡོད་པའི་གཏམ་དཔེ་དེ་ཡིན་གཅིག་རྟ་དང་འབྲེལ་བ་དགོས་རེད་པ། ཨ་རེད། ཁྱེད་རང་གིས་བྱས་ན། ངས་བྱས་སོང་ན་རྟ་དང་འབྲེལ་བ་ཡོད་པའི་གཏམ་དཔེ་ཡོད་མ་རེད། ག་རེ་ཡིན་ན། དེ་ངས་ཤེས་ཀྱི་མེད་པ་ཡ། ཡོད་རེད་ལ། ཡོད་ན་ཁྱེད་རང་གིས་གསུངས་ཨ་ནི། དེ་ཁྱེད་རང་ཡོད་ཡོད་ཡོད། ད་བྱས་ན་ངས་བཤད་གོ། ཨོ་ལ། རྟ་གཅིག་ལ་སྒ་གཉིས་རྒྱག་སྲོལ་མེད། ཁ་གཅིག་ནས་ཚིག་གཉིས་མ་གསུང་ང་། མི་གོ་བ་ཅན་ལ་ཚིག་གཅིག་རྟ་གོམས་པ་ཅན་ལ་ལྕག་གཅིག་རྟ་ཤོར་ན་འཛིན་ཐབས་ཡོད། ཚིག་ཤོར་ན་འཛིན་ཐབས་མེད། རྟ་ཕོ་རྒྱུག་ཤེས་ཡོད་ན་བྱང་ཐང་སྟོང་པ་རེད་ཤག་མདུན་ལ་རྟ་རྒྱུག་པ་ལས་རྒྱབ་ནས་མདའ་མ་འཕེན་ཨ། རྟ་ཕོ་རྒོད་པོ་ཡོད་ན་ཡང་སྲབ་མདའ་བཟུང་ན་སྐྲག་དགོས་མེད། ཁྱེད་ལ་དོན་དག་ཅིག་ཡོད་རེད། ག་རེ་ཡོད་རེད་པས། རྟ་ལམ་བོང་གུས་མ་བཀག་ཨ། ད་དེ་མ་ལབ་ད་དེ་ག་རེ་སོང་རེད་ད། ད་དེ་ཁྱེད་རང་གཉིས་སྐད་གྲགས་མ་ཆོད་པའི་རྒྱུ་མཚན་ཧ་གོ་སོང་ཨེ། ཧ་གོ་སོང་། ག་རེ་འདུག་ཨེ། སློབ་སྦྱོང་བྱེད་ཡ་ཉུང་ཐག་ཆོད་ཤག་ད་ག་རང་རེད་ད། འགྲོ་འདོད་ན་རྟ་ཕོ་ཕྱག་གིས་གསོས། མཁས་འདོད་ན་རིག་པའི་གནས་ལྔ་སྦྱོང་བྱས་པ་རེད། ཨོ་ཙི། གཟིགས་དང་ལྷན་རྒྱས་ཚོ། ང་ཚོའི་རྒན་ལགས་ཀྱིས་གནང་ཡས་གནང་གི་རེད་ལ་བྱུང་ཡས་བྱུང་འདུག་ག་ལ། ང་ཚོའི་རྒན་ལགས་ཡོད་ཡས་ཡོད་རེད་ལ་དངོས་གནས་འདུག་ཡས་འདུག་ད། རེད་བ་རེད་བ་རེད་བ། དེ་འདྲ་ད། མུ་མཐུད་འབད་བརྩོན་གནང་དང་། ཡོ་ཡོ། ཡག་པོ་ཆགས་ཉེན་རེད་ཤག་ཡོད་ཤག་ཡོད་ཤག་ལགས་སེ། དོན་དག་འབད་བརྩོན་བྱས་ན། ང་གཉིས་ཀྱི་རྗེས་མགྱོགས་པོ་ཟིན་པ། ཡོ་ཨ་ནི་ང་རེ་འབད་བརྩོན་བྱེད། ཁྱེད་རང་གཉིས་རྗེས་ཟིན་བྱེད་ག་ཆོག་རེད། ཨ་མ་རེད། ང་གཉིས་ཀས་ཧུར་ཐག་བྱས་རྒན་ལགས་ཀྱི་རྗེས་ཟིན་པ་ཞིག་ཡིན། ཨོ་ཙི། བྱས་ན་ཡག་པོ་རེད་ད། ལ་ལ་ལ། དེ་ང་ཚོ་དགོད་བྲོའི་གཏམ་གླེང་བཤད་མཁན་ཡིན་ནའི་རེད། བརྩམས་མཁན་ཡིན་ནའི་རེད། ཚང་མ་ལོག་གི་རྒྱུན་ལྡན་རིག་གནས་སློབ་སྦྱོང་བྱེད་དགོས་རེད་ལ། ཁ་རྩལ་སྦྱང་དགོས་རེད། ད་དུང་རིག་པ་སྐྱེན་པོ་དགོས་རེད་ད། ལགས་སེ་ལགས་སེ། དེ་ནི་ཁ་ལ་གཏམ་དང་ལག་ལ་བྲིས། བློ་ལ་འཆར་སྒོའི་སྟོབས་ལྡན་པ། དེ་ཡིས་བྱ་བ་ཅི་བྱེད་ཀྱང་། ཆུ་ཀླུང་རི་ནས་འབབ་པ་འདྲ་བྱས་པ་རེད། ལགས་སེ་ལགས་སེ། ད་ང་ཆ་བཞག་ནས་ལས་ལོ་ངོ་20་ལྷག་ཙམ་དཀའ་ལས་བརྒྱབ་བྱས་གྲུབ་འབྲས་ཆུང་ཆུང་ཅིག་ཐོབ་པ་རེད། ཁྱེད་རང་གཉིས་འོ་འདུག་སེ་དཀའ་ལས་རྒྱག་དགོས་རེད་ད། ཨའོ། ལོ་20། ཨོ། སྡུག་རུས་ལ། དེ་རྒན་ལགས། ང་གཉིས་སྐར་མ་20་སྡུག་རུས་རྒྱབ་ཐུབ་མི་འདུག་རེད་རྒན་ལགས། ང་གཉིས་ལམ་སང་སྐད་གྲགས་ཆོད་ཉིན་འདུག་བྱས་ཙང་ཅིག་ད་ཁྱོད་གཉིས་སྐད་གྲགས་ཆོད་བྱས་ག་རེ་བྱེད་ཨ་ནི། སྐད་གྲགས་ཆོད་ན་དངུལ་ཡོང་རུང་། ཨ་ཙི། ང་ཚོ་མི་མང་གི་སྒྱུ་རྩལ་པ་ཞིག་རེད། མི་མང་ལ་ཞབས་འདེགས་ཞུ་ཡས་གཙོ་བོ་ཆེ་བ་རེད། དེས་མ་ཚད་སྒྱུ་རྩལ་གྱི་རིག་གནས་འདི་རིན་ཐང་འདི་དངུལ་གྱིས་ག་པར་འཇལ་ཐུབ་ཀྱི་རེད། ལྷག་པར་དུ་ང་ཚོ་སྒྱུ་རྩལ་གྱི་ལས་ཀ་བྱེད་མཁན་ཚང་མ་ལོག་གིས་རྟག་པར་དངུལ་རྐྱང་རྐྱང་བསམ་བྱས་བསྡད་ཡས་ཡོད་མ་རེད་ད། ལགས་སེ་ལགས་སེ། ཧ་གོ་སོང་ངས། ལགས་ལགས་གོ་སོང་རྒན་ལགས། ཧོ་ཙི་ང་ནི་ག་ཚོད་ཤེས་ནས་ལས། ཨ་ལས་ལ། ཁྲི་གཅིག་ལ། ཁྲི་གཅིག་གི་ཉུང་འགྲོ་བྱས་སོང་སྐུ་མཁྱེན། གང་མང་མང་བྱུང་ན་ཡག་ག་ཡོང་ཉེ་རེད་ཤག་ཁྲི་གསུམ་ཡོང་བ་འདུག་གས་ལ། ལ། ཁྲི་གཉིས་ལ། ཨ་ལས་ལགས་སེ་ལགས་སེ་ལགས་སེ། དེ། ལོ། བརྒྱ་བཤད་སྟོང་བཤད་བྱས་ནས་དངུལ་གྱི་དོན་དག་རེད་འདུག་ཨ། བྱས་ཙང་འགྲོ། ང་གཉིས་གཏམ་བརྗོད་བྱས་ཡོད་མ་རེད། དངུལ་ཟ་ག་འགྲོ། འགྲོ་འགྲོ་འགྲོ། དངུལ་ཟ་ག་འགྲོ་འགྲོ། ལགས་སེ་ལགས་སེ། ད་ལོ་གསར་སྐབས་མཚམས་ལ་ཁག་མེད་ལ། ལགས་སེ་ལགས་སེ། ད་བྱས་ན་གཟིགས་མོ་གཟིགས་མཁན་མང་ཚོགས་ཁྲི་གཉིས་གཏན་འཁེལ་ཡིན་ད། ཨ་ལས་ལོ་ལོ། ལགས་སེ་ལགས་སེ། ཨ་ཞུ་བ་ལོ། ཡ། ཁོ་གཉིས་ག་པར་ཕྱིན་སོང་ལྷན་རྒྱས་ཚོ། ད་གཟིགས་དང་། མི་འདི་གཉིས་སྒྱུ་རྩལ་མཁས་ཅན་དང་སྐད་གྲགས་ཡོད་པ་ཆགས་འདུག་ག་ལ། ཝེ། སྒུག་དང་། ནང་ཆོས་ཚར་རྒྱུར་ད་ཁོ་གཉིས་ཝེ།